ཡ། ཨ་ནི་ད་འཛམ་གླིང་ས་ཕྱོགས་གང་སར་གནས་ཡོད་པའི་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་དེ་རིང་ང་བརྙན་ཐུང་ཐུང་ཅིག་བོད་ཅིག་ཨ་ནི་བཟོ་སྙིང་འདོད་སོང་། དེ་ནང་ལ་ཡ་ཨ་ནི་གང་ལྟར་དོན་ཚན་ཁག་གསུམ་བཞི་ཞིག་ཡོད། ཡིན་ན་དང་པོ་ཐོག་མ་དེ་ལ་ཡ། ཨ་ནི་ད་སྤེན་པ་ཚེ་རིང་སྲིད་སྐྱོང་གི་ཨ་ནི་མང་མོས་ཀྱི་འོས་ཐོབ་པའི་ཐོག་ནས་ཨ་ནི་སྲིད་སྐྱོང་ལ་ཡ་སླེབས་པ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཡིན་ན་ཡང་ད་ལན་ང་ཡ་གནས་ཚུལ་ཞུ་ཡ་ལ་དོན་ཚན་ཁག་གསུམ་བཞི་ཙམ་ཡོད། གང་ཡིན་ཟེར་ན། ད་རིང་སྤེན་པ་ཚེ་རིང་ཁོ་རང་གི་ཨ་ནི་སྲིད་སྐྱོང་འོས་གཞིའི་སྐབས་ལ་ཡ་འཆར་སྣང་དོན་ཚན་ཁ་ཤས་ཤིག་བཏོན་གནང་ཡོད་རེད། འདི་ནང་ལ་ཡ་གང་ལྟར་ནུས་པ་མཉམ་སྤུངས་ཟེར་གྱི་ཡོད། ནུས་པ་མཉམ་སྤུངས་ཟེར་གྱི་ཡོད། ད་ནུས་པ་མཉམ་སྤུངས་ཟེར་དུས་ག་ནས་ད་དེང་སང་ཡ་གི་བཞུགས་སྒར་ལ་ཡ་ནི་ད་གནས་ཚུལ་དངོས་གནས་ཐབས་སྡུག་པོ་རྙོག་དྲ་ཚབས་ཆེན་ཞིག་འགྲོ་བསྡད་པ་འདི། ཨ་ནི་སྤེན་པ་ཚེ་རིང་ཁོ་རང་ལ་གི་ཨ་ནི་ད་འདི་ནུས་པ་མཉམ་སྤུངས་ཀྱི་ངོས་འཛིན་ཞུ་གི་ཡོད་ན་ག་འདྲ་ཡིན་ན། འོ་འདི་ཐོག་ལ་ང་དྲི་བ་ཅིག་ཡོད། ང་འདི་ལན་འདེབས་གནང་རོགས་གནང་། དམ་འབུལ་ཞུ་ས་འདི་ཡ། ཨ་ནི་གཅིག་གི་ད་སྐབས་16པའི་བོད་མི་མང་སྤྱི་འཐུས་ཀྱི་ཨ་ནི་འོས་བླུགས་ནས་གསུམ་ཆ་གཉིས་སྒང་ནས་ཀྱི་ཐོབ་པའི་གི་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་བཞག་པ་གི་སྒང་ནས་ཨ་ནི་དམ་འབུལ་ཞུས་པ་དེ་ལ་ཡ་ནམ་ཡང་གུས་པ་ང་རང་ངོས་ནས་ངོས་ལེན་ཞུ་གི་མེད། ད་དེ་ཚོ་ག་ཡིན་ཟེར་བ་གོམ་པ་མདུན་སྤོས་ཀྱི་ཨ་ནི་འཆར་སྣང་ཡིན་ཟེར་གི་ཡོད་རེད་པས། ག་ཡིན་ཟེར་གི་ཡོད་རེད་པས། འདི་སྐུ་ངོ་མཆོག་གིས་གང་ལྟར་དེ་ཡ་ནི་གསལ་བཤད་གཙང་མ་ཞིག་བྱེད་དགོས་འདུག་སྤྱིར་ད་སྐུ་ངོ་ལགས་ཀྱི་རྒྱབ་སྐྱོར་གནང་མཁན་རྒྱབ་སྐྱོར་བ་རྣམ་པ་ཚང་མ་གིས་ད་གང་ལྟར་གཟིགས་ཀྱི་ཡོད་རེད། མཁྱེན་གྱི་ཡོད་རེད། ལྟ་གི་ཡོད། མཐོང་བསྡད་ཡོད་རེད། ཡིན་ན་ད་ལྟ་བར་དུ་ཁྱོན་ནས་མཐོང་གི་མེད་པ་གོ་གི་མེད་པ་འདྲ་བོ་བྱས་ནས་འདུག་དེ་བསྡད་ཤག་བཞུགས་སྒར་ལ་ཡ་གནས་ཚུལ་ག་རེ་འགྲོ་གི་འདུག་ག་འདྲས་ཆགས་བསྡད་འདུག་དེ་ཚོའི་ཐོག་ལ་ཡ་ཨ་ནི་སུ་གཅིག་གིས་ཨ་ནི་བསམ་ཚུལ་བཏོན་གནང་གི་མི་འདུག་སྐད་ཆ་བཤད་ཀྱི་མི་འདུག་ད་དེ་ཚོ་ག་ཡིན་ཟེར་གྱི་ཡོད་ན། ག་རེ་ལ་མཚོན་བྱས་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡ་བཀོད་པ་ཡིན་ན། དཔེར་ན་ཆ་བཞག་ན་ད། སྲིད་སྐྱོང་མཆོག་གིས་ཨ་ནི་ཡ། ད་ག་ད་དམ་འབུལ་བཞེས་ཚར་བའི་རྗེས་ལ་ཡ་ཉི་མ་གཉིས་གསུམ་རྗེས་ལ་ཡ་ལམ་སང་ཨ་ནི་སྤྱི་ཚོགས་ནང་ལ་ཡ་ད་ག་ད་སྤྱི་ཚོགས་བརྡབ་གསིག་དཀྲུག་ཡས་ཀྱི་ཨ་ནི་གནས་ཚུལ་ཅིག་དཔེར་ན་ཆ་བཞག་ན་ད། སྲིད་སྐྱོང་མཆོག་གིས་ཨ་ནི་ཡ། ད་ག་ད་དམ་འབུལ་བཞེས་ཚར་བའི་རྗེས་ལ་ཡ་ཉི་མ་གཉིས་གསུམ་རྗེས་ལ་ཡ་ལམ་སང་ཨ་ནི་སྤྱི་ཚོགས་ནང་ལ་ཡ་ད་ག་ད་སྤྱི་ཚོགས་བརྡབ་གསིག་དཀྲུག་ཡས་ཀྱི་ཨ་ནི་གནས་ཚུལ་ཅིག་ཨ་ནི་གསར་འགྱུར་བརྒྱུད་ནས་ཀྱི་གསུངས་གནང་སོང་། ག་རེ་གསུངས་སོང་ཟེར་ན། ཨ་ནི་ང་ཚོ་བོད་ཀྱི་བང་མཛོད་ནང་ལ་ཡ་མི་མང་ཚོ་བོད་ཀྱི་བང་མཛོད་ནང་ལ་ཡ་ཨ་ནི་དངུལ་མང་པོ་ཡོད་རེད་མ་བསམ་མ། གང་ཡིན་ཟེར་ན། ད་ལྟའི་ཆ་ལ་ཡ་ཨ་ནི་ཤེས་རིག་ལས་ཁུངས་ལ་ཡ་ས་ཡ་170ཡོད་ཟེར་གྱི་ཡོད་དེ། ས་ཡ་30མ་ཞིག་མཐོང་ཡ་མི་འདུག་ཟེར་གྱི་འདྲ་བོ་ཞིག་ད་གང་ལྟར་གསར་འགྱུར་ནང་ལ་དེ་འདྲ་བཤད་པ་རེད། སྤྱི་ཚོགས་ནང་ལ་ཡ་གང་ལྟར་ལམ་སང་འཁྲུག་ཆ་དང་དཀྲུག་ཡས་ཀྱི་གནས་ཚུལ་འདི་བཟོས་ཚར་སོང་། འོ་འདི་ནས་ནི་ད་གང་ལྟར་རྒྱ་ཆེ་མང་ཚོགས་ཀྱིས་གང་ལྟར་བསམ་བློ་གཏང་དགོས་ཡ་རེད། དེ་ནས་ནི་དོན་ཚན་ད་གཙོ་བོ་དེ། གསུམ་པ་གཙོ་བོ་དེ། ཨ་ནི་ད་ཉེ་བའི་ཆར་ལ་ཡ། ཉིན་ཤས་རིང་ལ་ཉིན་ཤས་སྔོན་ལ་ཡ། ཨ་ནི་སྤེན་པ་ཚེ་རིང་གིས་ད་ར་ཤི་ཡ་གི་ཨ་ནི་པུ་ཏིན་ནེཊ་གི་གསར་འགྱུར་ནང་ལོགས་ལ་ཡ་ད། ཨ་ནི་རྒྱལ་བ་རིན་པོ་ཆེ་རྒྱ་ནག་གི་ཡ། གདན་འདྲེན་ཞུས། ཨ་ནི་རྒྱ་ནག་གི་ད་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ཡ་ནི་ཁོང་གི་ཡང་སྲིད་ཀྱི་སྐོར་ལ་ཡ་ནི་སྐད་ཆ་བཤད་དགོས་རེད་ཟེར་ཞིག་ད་འདི་སྐད་ཆ་འདི་བཤད་པ་ད། ད་སྐད་ཆ་འདི་ཚོ་ག་པར་སླེབས་སོང་ད། ཁོང་གི་རྒྱབ་སྐྱོར། ཨ་ནི། ད་ཁོང་གིས་ད་རྒྱལ་བ་རིན་པོ་ཆེ་ཡང་སྲིད་ཀྱི་སྐོར་ལ་ཨ་ནི་རྒྱ་ནག་དང་མཉམ་དུ་ད་གང་ལྟར་ བཀའ་མོལ་གནང་དགོས་རེད། རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཡ་ཨ་ནི་གདན་འདྲེན་ཞུ་དགོས་རེད། དེ་ཚོ་དངོས་གནས་ཧང་སང་ཡས་ཀྱི་ད་སྐད་ཆ་ཚབས་ཆེན་མ་རེད་པས་ད་དེ་ཚོ། སྔ་མོ་ནས་ད་གང་ལྟར་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་དང་རྒྱལ་བ་རིན་པོ་ཆེ་ཁོང་རྣམ་པ་གིས་ཨ་ནི་སྐབས་དེ་དུས་ནས་ད་གང་ལྟར་དགའ་ལྡན་ཕོ་བྲང་བརྒྱུད་ནས་གང་ལྟར་ཁོང་གི་ཡང་སྲིད་ཀྱི་དེ་ལ་བཀའ་མོལ་སྐབས་དེ་དུས་ནས་གནང་ཡོད་རེད། དེ་བདག་དབང་སུ་ལ་ཡོད་མེད་ཀྱི་ཐོག་ལ་དེ་སྐུ་ངོ་ཁོ་རང་མཁྱེན་གྱི་ཡོད་རེད། ད་དུས་ཀྱི་ད་དེ་མཁྱེན་གྱི་མཁྱེན་གྱི་ལ་ཨ་ནི་ད་རྒྱ་ནག་མཉམ་དུ་བཀའ་མོལ་གནང་དགོས་ཟེར་དུས་ཀྱི་ནི་ཨ་ནི་ག་རེ་ད་དེ་རྒྱུ་མཚན་ག་རེ་ལ་ལྟ་གི་ཡོད་ད། འདོད་པ་མེད་པ་རེད། སྣང་བ་མ་འགྲོ་གི་འདིར་བས། ངོས་ལེན་མེད་པ་རེད། ད་ག་ནང་བཞིན་གྱི་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་ཨ་ནི་ད་ག་ད་ཨ་རི་གྲོས་ཚོགས་ཁྲིམས་འཆར་ནང་ལོགས་ལ་ཡ་ད་ག་ད་རྒྱལ་བ་རིན་པོ་ཆེ་ཡང་སྲིད་སྐོར་དེ་ཨ་ནི་རྒྱལ་ཁབ་གཞན་སུ་གཅིག་གིས་ཨ་ནི་ཐེ་བྱུས་བྱེད་མི་ཆོག་པ་གི་ཨ་ནི་དེ་འདྲའི་གི་ཁྲིམས་འཆར་བརྟན་པོ་ཨ་རི་གྲོས་ཚོགས་ནང་འདུག་གཏན་འབེབས་གནང་ཡོད་ད། ད་དེ་ཚོ་ངོས་ལེན་མེད་པ་རེད། ག་འདྲས་རེད། ཧང་སང་ད་སྐད་ཆ་མང་པོ་བཤད་ཡ་མི་འདུག་སྐད་ཆ་མང་པོ་བཤད་ཀྱི་མེད། ད་བསམ་བློ་བཏང་གི་བཏང་གི་སྐད་ཆ་མང་རུ་མང་རུ་ཕྱིན། སྐད་ཆ་མང་རུ་ཕྱིན་ན་དེ་ནི་ཅིག་སོ་སོ་ང་རྒྱལ་ས་ཅིག་ཆོད་མི་འདུག་ད་ལན་དེ་གམ་སུ་མི་ཤེས་ཀྱི་མེད། གང་ལྟར་ལས་ཚགས་ཚུད་འགྲོ་བའི་གི་ཨ་ནི་རེ་བ་ཞུ་གི་ཡོད། བྱུང་ན་ནི་ཨ་ནི་ཚགས་ཚུད་མ་བྱུང་ན་ནི་ད་གང་ལྟར་མུ་མཐུད་ནས་གང་ལྟར་དྲ་རྒྱ་ནང་ལ་ཡང་ཚུགས་འདུག་བཤད་བཤད་པ་དེ་གི་ཡིན། ཨ་ནི་ཁྱེད་རང་ཚོ་སུན་པོ་བཟོ་ཐག་ཆོད་བཟོ་གི་ཡིན། འོ་དེ་ཡིན། ཨ་མ་སྐད་ཆ་སྐད་པོ་མཁས་པོ་སྙན་པོ་དེ་འདྲ་བཤད་ཤེས་ཀྱི་མེད། ཤེས་པ་ཡོན་ཤེས་བྱ་ཡོན་ཏན་ཡོད་མཁན་དང་དེ་འདྲ་མེད། ག་ཡེ་གོ་ཤེས་ཀྱི་མེད། ཁ་རི་ཁ་ཐུག་ཁ་ནས་ག་རེ་ཐོན་པ་དེ་བཤད་བཤད་ཀྱི་ཡོད། ཐེངས་གསུམ་18། སེམས་པ་ནང་ག་རེ་དྲན་པ་དེ་བཤད་བཤད་མཁན་དེ་འདྲ་ཡིན། ཅིག་གྲ་འགྲིག་པོ་དང་། སྐད་ཆ་དེ་ཚོ་གོ་འགྲིག་པོ་དང་ལན་འགྲིག་པོ་དེ་འདྲ་ག་ཡེ་གོ་ཤེས་མེད། ཡ་ཟིན་ག་བ་ག་བ་ག་ནས་ག་ནས་སྙོམས་སྙོམས་ང་ཚོ་བཤད་བཤད་མཁན་དེ་འདྲ་ཡིན། འོ་དེ་ཡིན། ནི། ད་གང་ལྟར་ཅིག་གི་ཚགས་ཚུད་པོ་བྱ་བའི་ལམ་ལྷོང་ཨ་ནི་ལྷ་ཞལ་ལྷོད་ཤོས་ངང་ནས་ཀྱི་འགྲོ་བའི་གི་ཨ་འདྲ་རེ་བ་རྒྱག་གི་ཡོད། བྱུང་ན་ནི། ཨ་ནི་མཐའ་མ་མཐའ་དོན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་ལྷུན་གྱིས་འགྲུབ་པའི་གི་སྨོན་འདུན་བཅས། རྒྱ་ནག་ཡུ་ཧན་ནས་ཐོན་པའི་ནད་ཡམས་འདིའི་འོག་ནས་ཀྱི་ཨ་ནི་མྱུར་དུ་ཐར་བའི་གི་སྨོན་ལམ་བཅས། བོད་རྒྱལ་ལོ།